ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ། རྒྱ་ནག་གཞུང་གིས་ལོ་ངོ་17་རིང་ལ་བཙོན་འཇུག་བྱས་པའི་ཆབ་སྲིད་བཙོན་པ་འཇིགས་མེད་རྒྱ་མཚོ་བཙོན་གྲོལ་ཐོབ་ཡོད་པའི་སྐོར་དང་། ཨ་མེ་རི་ཀའི་སྲིད་འཛིན་ཟུར་པ་ཇི་མི་ཁ་ཏར་མཆོག་གིས། བལ་ཡུལ་གཞུང་གིས་རྒྱ་ནག་གི་གནོན་ཤུགས་ལ་བརྟེན་ནས་བོད་མི་སྐྱབས་བཅོལ་བ་ཚོའི་ཐོག་ལ་དམ་དྲག་བྱེད་བཞིན་ཡོད་པར་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་དང་། གོང་ས་མཆོག་གིས་གོ་ལ་གཅིག་གྱུར་གྱི་དུས་སྐབས་འདིར་རྒྱ་ནག་གི་འགོ་ཁྲིད་གསར་བ་ཚོས་རྒྱལ་སྤྱིའི་དངོས་ཡོད་གནས་སྟངས་ལ་གཞིགས་ནས་འགྲོ་དགོས་པ་ལས། གྲོགས་མེད་ཁེར་རྐྱང་ངང་སྡོད་ཐབས་མེད་པ་རེད་ཞེས་བཀའ་གནང་ཡོད་པ་སོགས་ཀྱི་གནས་ཚུལ་ཡོད། རྒྱ་ནག་གཞུང་གིས་ལོ་17་རིང་བཙོན་འཇུག་བྱས་པའི་ཆབ་སྲིད་བཙོན་པ་འཇིགས་མེད་རྒྱ་མཚོ་ལགས་བཙོན་གྲོལ་ཐོབ་འདུག་འཇིགས་མེད་རྒྱ་མཚོ་ལགས་ལ་སྤྱི་ལོ་1996་ལོ་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་གསར་བརྗེའི་ངོ་ལོག་པ་བཙུགས་པའི་ཉེས་མིང་བཏགས་ནས། ཁོང་དང་ལྷ་ས་གྲོང་ཁྱེར་ཁོངས་ཀྱི་བོད་མི་ཁག་ཅིག་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ལྟར། འཇིགས་མེད་རྒྱ་མཚོ་ལགས་ལ་དུས་ཡུན་ལོ་15་གི་ཁྲིམས་ཐག་བཅད་དེ། གྲྭ་བཞི་དང་ཆུ་ཤུར་བཙོན་ཁང་སོགས་ཀྱི་ནང་ངལ་རྩོལ་བསྒྱུར་བཀོད་བྱེད་དུ་བཅུག་ཡོད་པ་དང་། ཁོང་བཙོན་ཁང་ནང་ཡོད་པའི་སྐབས་དུ། 2004་གི་ལོར་གོང་ས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་ཅེས་སྐད་འབོད་བྱས་པའི་ཉེས་མིང་འོག་བཙོན་འཇུག་གི་དུས་ཡུན་ལོ་2་སྤར་ཡོད་པ་རེད། དེ་བས་འཇིགས་མེད་རྒྱ་མཚོ་ལགས་ཀྱིས་དུས་ཡུན་ལོ་17་རིང་ལ་རྒྱ་ནག་གི་བཙོན་ཁང་ནང་དུ་དཀའ་སྡུག་མང་བོ་མྱངས་ཡོད་པ་རེད་ལ། ཟླ་བ་3་པའི་ཚེས་30་ཉིན་བཙོན་འཇུག་ཁྲིམས་ཐག་བཅད་པའི་དུས་ཡུན་ཚང་ནས་བཙོན་གྲོལ་ཐོབ་སྟེ། ཨ་མདོ་རྒན་གྱ་ལ་ཕེབས་འདུག་ཡིན་ན་ཡང་ཁོང་དངོས་སུ་མཐོང་མཁན་མི་སྣ་ཞིག་གིས་བརྗོད་ན། ཁོང་གི་རྐང་བ་བདེ་བོ་མིན་པ་དང་གཟུགས་པོའི་གནས་སྟངས་སྐྱོ་བོ་ཡིན་པ་རེད་འདུག་ལྷ་ས་གྲོང་ཁྱེར་མལ་གྲོ་གུང་དཀར་རྒྱ་མ་ཤང་དུ་ཡོད་པའི་གཏེར་ཁ་སྔོག་འདོན་བྱེད་ཡུལ་གྱི་གཏེར་ཁུང་བརྡིབས་ནས། མ་མཐའ་ཡང་མི་གྲངས་83་ས་འོག་ཏུ་སྦས་ཡོད་པ་དང་། མི་གྲངས་59་གི་ཕུང་བོ་རྙེད་འདུག་ལ། དེའི་ཁྲོད་དུ་མ་མཐའ་ཡང་བོད་མི་གཉིས་ཡོད་འདུག་ཚེས་29་ཉིན་གཏེར་ཁ་སྔོག་འདོན་བྱེད་ཡུལ་གཏེར་ཁུང་བརྡིབས་སའི་མལ་གྲོ་གུང་དཀར་ནི་རྒྱ་མ་ཤང་ནི་ལྷ་ས་གྲོང་ཁྱེར་ནས་སྤྱི་ལེ་68་ཀྱི་མཚམས་སུ་ཡོད་པ་དང་། ས་གནས་དེའི་གཏེར་ཁ་སྔོག་འདོན་གྱི་ལས་གཞི་འགོ་བཙུགས་པ་ནས་བཟུང་། ས་གནས་མང་ཚོགས་ཀྱིས་གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་ལ་ངོ་རྒོལ་གྱི་རྣམ་པ་མང་བོ་ཞིག་བསྟན་ཡོད་ན་ཡང་། རྒྱ་ནག་གཞུང་ཕྱོགས་ནས་གཏེར་ཁ་སྔོག་འདོན་གྱི་ལས་གཞི་མཚམས་འཇོག་མ་བྱས་པར་བརྟེན། ས་གནས་མང་ཚོགས་ཀྱི་འཕྲོད་བསྟེན་དང་འཚོ་བ་དཀའ་ངལ་མང་བོ་ཞིག་འཕྲད་པའི་ཐོག་སྒོ་ཕྱུགས་སེམས་ཅན་ལ་ཡང་གནོད་འཚེ་ཆེན་པོ་བཟོ་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་སྡེ་ཚན་གྱིས་ད་རེས་མལ་གྲོ་གུང་དཀར་ས་ཁུལ་དུ་གཏེར་ཁུང་བརྡིབས་པའི་དོན་རྐྱེན་བྱུང་བ་དེ་ནི། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ནང་དུ་ཚན་རིག་དང་མི་མཐུན་པའི་སྒོ་ནས་གཏེར་ཁ་གང་བྱུང་སྔོག་འདོན་བྱས་པ་ལས་བྱུང་བ་ཞིག་ཡིན་པ་འགྲེལ་བརྗོད་བྱས་འདུག་ཨ་མེ་རི་ཀའི་སྲིད་འཛིན་ཟུར་པ་ཁ་ཏར་མཆོག་གིས་བལ་ཡུལ་གཞུང་གིས་རྒྱ་ནག་གི་གནོན་ཤུགས་ལ་བརྟེན་ནས་བོད་མི་སྐྱབས་བཅོལ་བ་ཚོའི་ཐོག་ལ་དམ་དྲག་བྱེད་བཞིན་ཡོད་པར་སྐྱོན་བརྗོད་བྱས་འདུག་ཚེས་1་ཉིན་དགུང་གྲངས་88་ལ་ཕེབས་པའི་ཨ་མེ་རི་ཀའི་སྲིད་འཛིན་ཟུར་པ་ཁ་ཏར། སྤྱི་ཟླ་6་པའི་ནང་བལ་ཡུལ་རྒྱལ་ཡོངས་འོས་བསྡུའི་གྲ་སྒྲིག་གི་ལས་དོན་ཐོག་ལ་གཟིགས་ཞིབ་ཆེད་དེང་སྐབས་བལ་ཡུལ་ལ་འཚམས་འདྲི་གཟིགས་སྐོར་དུ་ཕེབས་ཡོད་པ་ལྟར། རེས་གཟའ་ཟླ་བའི་ཉིན་ཁོང་གིས་གསར་འགོད་པར། བོད་ནས་བོད་མི་མང་བོ་ཞིག་བལ་ཡུལ་བརྒྱུད་ནས་བྲོས་བྱོལ་དུ་ཡོང་གི་ཡོད་ཀྱང་། ཉེ་བའི་ལོ་ཤས་ནང་བལ་ཡུལ་གཞུང་གིས་རྒྱ་ནག་གི་གནོན་ཤུགས་ལ་ཉན་ནས། བོད་དང་ས་འབྲེལ་ཁུལ་ཡོད་པའི་བལ་ཡུལ་གྱི་ས་མཚམས་ཁག་ཏུ་དམ་དྲག་ཤུགས་ཆེ་རུ་བཏང་ནས། བྲོས་བྱོལ་བ་ཚོ་ལ་དཀའ་ངལ་བཟོ་བཞིན་ཡོད་པ་མ་ཟད། བལ་ཡུལ་ནང་དུ་གནས་སྡོད་བོད་མི་སྐྱབས་བཅོལ་བའི་ཐོག་ལ་ཡང་དམ་དྲག་ཆེན་པོ་བྱེད་བཞིན་ཡོད་པའི་གནས་སྟངས་འདི་ནི། རྒྱ་ནག་གཞུང་གིས་བལ་ཡུལ་གཞུང་ལ་གནོན་ཤུགས་སྤྲད་པའི་མཇུག་འབྲས་ཡིན་སྟབས། ངོས་ནས་བལ་ཡུལ་གཞུང་གིས་རྒྱ་ནག་གི་གནོན་ཤུགས་ལ་མགོ་བོ་མི་སྒུར་བའི་རེ་འདུན་ཞུ་གི་ཡོད་ཞེས་བཀའ་གསུངས་འདུག་གོང་ས་མཆོག་གིས་གོ་ལ་གཅིག་གྱུར་གྱི་དུས་སྐབས་འདིར་རྒྱ་ནག་གི་འགོ་ཁྲིད་གསར་བ་ཚོས་རྒྱལ་སྤྱིའི་དངོས་ཡོད་གནས་སྟངས་ལ་གཞིགས་ནས་འགྲོ་དགོས་པ་ལས། གྲོགས་མེད་ཁེར་རྐྱང་ངང་སྡོད་ཐབས་མེད་པ་ཞིག་རེད་ཞེས་བཀའ་གནང་འདུག་དེ་ཡང་གོང་ས་མཆོག་གིས་རྒྱ་གར་བྱང་ཤར་ནུབ་བྷང་གལ་གྱི་ས་གནས་ས་ལུ་ག་ར་རུ་ཆིབས་བསྒྱུར་སྐབས། གསར་འགོད་པས་རྒྱ་ནག་གི་འགོ་ཁྲིད་གསར་བ་ཞི་ཅིན་ཕིང་གི་འཛིན་སྐྱོང་འོག་རྒྱ་ནག་ནང་ལ་འགྱུར་བ་འགྲོ་བའི་ཐད་བཀའ་འདྲི་ཞུས་པའི་ལན་དུ་གོང་ས་མཆོག་གིས། རྒྱ་ནག་གི་འགོ་ཁྲིད་ཚོས་ད་ལྟའི་དངོས་ཡོད་གནས་ཚུལ་དང་མཐུན་པའི་བྱེད་ཐབས་ཤིག་འཛིན་དགོས་པ་ལས། འགྱུར་བ་འགྲོ་རྒྱུ་ཡིན་པ་ངོས་ནས་ཡིད་ཆེས་ཆེན་པོ་བྱེད་ཀྱི་ཡོད། འོན་ཀྱང་འགྱུར་བ་ཆེན་པོ་ཞིག་ལམ་སང་ཡོང་གི་རེད་བསམ་ན། དེ་ནི་དངོས་ཡོད་གནས་ཚུལ་དང་མ་འཚམ་པའི་རེ་བ་ཞིག་རེད་ཞེས་དང་། ཡང་སྐབས་དེར་གོང་ས་མཆོག་གིས། རྒྱ་ནག་ཕྱོགས་ནས་འཛམ་གླིང་གི་གནས་སྟངས་ཡག་ཏུ་གཏོང་རྒྱུའི་ལེགས་སྐྱེས་གང་འཚམ་འབུལ་རྒྱུར། ཐོག་མར་རྒྱ་ནག་ལ་འཛམ་གླིང་མི་མང་གི་ཡིད་ཆེས་དང་ཆེ་མཐོང་སླེབས་ཐུབ་པ་བཟོ་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཡོད། རྒྱལ་སྤྱིའི་ཡིད་ཆེས་དང་ཆེ་མཐོང་ཡོང་བར། རྒྱ་ནག་གི་ཆབ་སྲིད་ལམ་ལུགས་ཕྱི་གསལ་ནང་གསལ་དགོས་པ་ནི་ཤིན་ཏུ་ནས་གལ་ཆེན་པོ་རེད། དེ་ལྟར་མ་བྱས་པར་སྤྱི་ཚོགས་སྒོ་བརྒྱབ་ནས་བསྡད་པ་ཡིན་ན་འགྲིག་ཐབས་མེད་པ་ཞིག་ཡིན་པ་མ་ཟད། དེ་གིས་གནོད་སྐྱོན་ཆེན་པོ་བཟོ་གི་རེད་ཞེས་བཀའ་གནང་འདུག་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།